གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རིན་ཆེན་རིལ་བུ་ནི་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཆེས་ངོ་མཚར་ཆེ་བ་དང་ལག་ལེན་ཕུལ་དུ་བྱུང་བ་ལས་ཐོན་པའི་སྨན་རྫས་ཀྱི་དངོས་ཟོག་ཞིག་ཡིན་པ་རེད། བོད་གངས་ཅན་ལྗོངས་ལ་ཡང་རིན་ཆེན་རིལ་བུ་དེ་ལག་ལེན་བསྟར་ནས་ད་བར་ལོ་ངོ་2000་ལྷག་འགྲོ་གི་ཡོད་པ་དང་། ད་ལྟ་ཡིན་པ་ཡིན་ནའི་བོད་གཞིས་བྱེས་གཉིས་ལ་ཡང་རིན་ཆེན་རིལ་བུའི་ལག་ལེན་དེ་རྒྱུན་མི་ཆད་པར་གནས་ཡོད་པ་མ་ཟད། ལྷག་པར་དུ་དེང་གི་ཆར་ཡང་བོད་མི་གཙོས་པའི་ཕྱིའི་མི་རིགས་ཁག་གིས་རྩ་ཆེའི་རིལ་བུ་དེ་འཚང་ཁ་ཤིག་ཤིག་གིས་དོན་གཉེར་ཆེན་པོས་མངགས་ཉོ་བྱེད་བཞིན་ཡོད་པ་རེད་འདུག། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ། བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་གྱི་འགན་འཛིན་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་རིན་ཆེན་རིལ་བུ་ཁག་བརྒྱད་སོ་སོའི་ཕན་ཡོན་སྐོར་ལ་ཡང་ངོ་སྤྲོད་གནང་བ་ཞིག་གཤམ་ལ་ཡ་གསན་རོགས་གནང་། རིན་ཆེན་རིལ་བུ་འདི་ལ་གང་ཟེར་ང་ཚོ་སྨན་རྒྱུ་འདི་གའི་ནང་ལོགས་ལ་ད་ལྟ་རིན་པོ་ཆེ་མང་པོ་ཞིག་བེད་སྤྱོད་བྱེད་ཡོད་རེད། དེའི་ཆ་ནས་ཨ་ནི་འདི་གཅིག་དང་རིན་ཆེན་རིལ་བུ་རིན་ཆེན་རིལ་བུ་ཐོབ་ཡས་དེ་རེད། ད་ང་ཚོ་སྨན་འདི་ནང་ལ་དཔེ་ཅན་གསེར་དང་དངུལ་དང་། ཨ་ནི་གཡུ་བྱི་རུ་ཕ་ལམ་ཨ་ནི་མུ་མེན་ལ་སོགས་པ་དེ་འདྲའི་ང་ཚོ་རིན་ཆེན་རིལ་བུ་རྡོ་རིགས་མང་པོ་ཅིག་འདི་ནང་ལ་བེད་སྤྱོད་བྱེད་ཡོད་རེད། དེ་སོང་ཙང་འདི་ལ་བརྟེན་ནས་ནི་རིན་ཆེན་རིལ་བུ་གཅིག་དེ་རེད། གཉིས་ནས་ཡང་རིན་པོ་ཆེ་ལབ་ཡ་དེ་འདི་གི་སྨན་འདི་ལ་བརྟེན་ནས་མིའི་གི་ཚེ་སྲོག་སྐྱབས་ཐུབ་པ་བྱེད་ཀྱི་དེ་ག་ཚོད་ཀྱི་ནུས་པ་ཡོད་པ་ཅིག་ལ་བརྟེན་ནས་ནི་རིན་ཆེན་རིལ་བུ་ཟེར་འདི་འདྲ་ཞིག་ཐོགས་སྟངས་གཅིག་དང་མདོར་བསྡུས་འདི་འདྲ་ཞིག་རེད། རིན་ཆེན་རིལ་བུ་ནི་བོད་ཀྱི་གསོ་རིག་སྨན་གཞུང་གི་ལག་རྩལ་ཕུལ་དུ་བྱུང་བ་ལས་ཐོན་པའི་རྩ་ཆེའི་རིལ་བུ་ཞིག་ཡིན་པ་དང་། རིལ་བུ་འདིས་ལུས་ཀྱི་ནད་རིགས་འདྲ་མིན་བཅོས་ཐབས་དང་སྔོན་འགོག་ཆེད་ཕན་རླབས་ཆེན་པོ་ཡོད་པ་མ་ཟད། སྤྱི་ཚོགས་ཁྲོད་ལ་ཡང་རིལ་བུ་དེ་ལ་ཡང་གདེང་འཇོག་མི་དམན་པ་ཞིག་ཐོབ་བཞིན་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་ནས་བཟོ་སྐྲུན་ཞུས་པའི་རིན་ཆེན་རིལ་བུ་ཁག་བརྒྱད་ཡོད་པ་ལས། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་དང་། རིན་ཆེན་རཏྣ་བསམ་འཕེལ། རིན་ཆེན་ཚ་སྦྱོར་ཆེན་མོ། རིན་ཆེན་མང་སྦྱོར་ཆེན་མོ། རིན་ཆེན་ཙུ་རུ་ཏ་ཤེལ། རིན་ཆེན་གཡུ་སྙིང་25། རིན་ཆེན་ལྕགས་རི་ཆེན་མོ། དེ་བཞིན་རིན་ཆེན་མཇུག་མ་25་བཅས་ཡིན་པ་རེད། ལགས་སོ་རྒན་ལགས། ཨ་ནི་ད་རིན་ཆེན་རིལ་བུ་ཁག་སོ་སོ་གི་ཡང་ཅིག་སོ་སོ་སོ་གི་ནུས་པ་མ་འདྲ་མ་འདྲ་ཡོད་རེད། ཨ་ནི་ཅིག་དེ་དག་གི་ཕན་ཡོན་ག་རེ་ག་རེ་ཡིན་ན་རྒན་ལགས། རིན་ཆེན་རིལ་བུ་རེ་རེ་བྱས་གསུངས་པ་ཡིན་ན། ད་དེའི་ནང་ནས་སྤྱིར་བཏང་གྲང་སྦྱོར་རང་གི་ཕན་ཡོན་ཡིན་པ་ན། ངེས་པ་དེ་རླུང་མཁྲིས་བད་ཀན་གསུམ་ནས་བྱུང་བའི་ནད་ཀྱི་རིགས་དང་། ལྷག་པར་དུ་ནི་ཕོ་བ་དང་མཆིན་པ་ལ་ཁྲག་རྒྱས་པ། སྨུག་པོའི་ན་ཚ། གླང་ཐབས་ལ་ནང་ལ་ཐོལ་རྒྱག་འུར་རྒྱག་འགའ་ཤས་ལ་གཅིག་གི་ཚ་གྲང་འཐབ་ནས་ནི་ཕོ་བ་དང་རྒྱུ་མ་ལ་གཟེར་རྒྱབ་བྱེད་ཡོད་ར། དེ་འདྲའི་རིགས་དང་། ཨ་ནི་བྲང་ཁོག་ལ་ཚ་ཤ་རྒྱག་པ། ཨ་ནི་དེ་མཚམས་མཚམས་དེ་ང་ཚོ་མ་སོང་ན་ཁ་ཤས་ལ་དམར་པོ་ནང་བཞིན་མར་ཁྲག་ནང་བཞིན་མར་བཤལ་འགྲོ་བ་སྨུག་པོའི་ཁྲོད། ཡང་ཁ་ཤས་ལ་ཡང་དེ་ཁ་ནས་ཡར་ཨ་ནི་ཅིག་གི་དུད་ཁུ་འདྲ་པོ་དང་ཨ་ནི་ཅིག་དྲི་མ་ངན་པ་སྐྱུག་ཡོང་དེ་འདྲའི་རིགས་ལ་ཨ་ནི་དེ་ཕན་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་ཁ་ཤས་དེ་བཤང་བ་ལ་ད་བཙོག་པ་མཉམ་པོ་ལ་ཨ་ནི་ཁྲག་འདྲེས་ཡོང་མཁན། ད་ག་ནང་བཞིན་སྙིང་ནད་ཀྱི་རྐྱེན་གྱིས་ཨ་ནི་ཁྲག་གི་རྒྱུ་བ་ཞན་པོ་ཡོད་པ། ཨ་ནི་ཅིག་གཟུགས་པོ་ལ་ཆུ་བསགས་པའི་ཆུ་གཤིས་ཡོད་པ་དེ་འདྲའི། ད་ག་ནང་བཞིན་ཚིགས་གྲུམ་ཟེར་ན་ཨ་ནི་ཚིགས་དང་དེ་ཚོ་ལ་ང་ཚོ་ན་ཚ་བཏང་ཨ་འདྲ་ཅིག་བྱས་ཡོད་ར། དེ་ཚོའི་རིགས་དང་། ཨ་ནི་ད་ག་ནང་བཞིན་པགས་པའི་ན་ཚ། ཆུ་སེར། དེ་ནས་རྨ་རྙིང་པ། ད་ག་ནང་བཞིན་ཨ་ནི་གྱུར་དུག་དང་སྦྱར་དུག་སོགས་ཨ་ནི་དུག་གི་རིགས་ཕན་པོ་ཡོད་རེད། གྱུར་དུག་ལབ་ཡིན་ན་ང་ཚོ་ཅིག་ཁ་ལག་ཅིག་གི་ཟ་སྟངས་མ་འགྲིག་པའི་ཐོག་ནས་རང་བཞིན་གྱིས་ཨ་ནི་དུག་ཆགས་ནས་འགྲོ་ཡ་དེ་ལ་གྱུར་དུག་རེད། སྦྱར་དུག་ལབ་ན་མི་ཁ་ཤས་ཀྱིས་ཟས་རྙིང་པ་དངོས་ཟོས་ནས་དུག་སྤྲད་ཀྱི་རིགས་ཡོད་ར། དེ་དུག་རིགས་རིགས་དེ་ག་ལ་ཕན་པོ་ཡོད་རེད། འདི་ནི་ང་ཚོ་ཡང་འབྲས་ཀྱི་ན་ཚའི་རིགས་ལ་ཡང་ཁོ་ཕན་པོ་ཡོད་རེད། འབྲས་ནད་བྱས། ད་ནང་བཞིན་ནི་གག་པ་དང་ལྷོག་པ་ཟེར་ལབ་ན། གག་པ་ལབ་ན་ང་ཚོ་དེ་ལྕེ་གི་ལྕེ་ཆུང་དང་ཨ་ནི་མགྲིན་པ་དེ་ནང་ལ་མཚམས་མཚམས་ཨ་ནི་ལྕེ་གི་སྐྲངས་ཡ་བྱས་ནས་ཁ་ལག་དང་མ་དང་དབུགས་མ་བདེ་དེ་འདྲའི་རིགས་ན་ཚ་དང་། ཨ་ནི་ལྷོག་པ་ལབ་ན་ང་ཚོ་དེ་པགས་པ་དང་དེ་འདྲ་ལ་ཨ་ནི་དེ་ངན་ཆུ་སེར་རྒྱས་ནས་ཨ་ནི་ཅིག་ཆུ་བུར་ནང་ལྷོག་ལྷོག་བཏང་ཡོང་བ་དེ་འདྲའི་རིགས་དང་དེ་ཚོའི་རིགས་ལ་ཨ་ནི་དེ་ཕན་པ་ཡོད་རེད། སྤྱིར་བཏང་དེ་རེད། ཨ་ནི་ཡང་སོ་སོ་ན་ཚ་མེད་པ་གི་བསྟེན་པ་ཡིན་ན་ནི་ཨ་ནི་ལུས་པོ་གཟུགས་པོའི་གི་མདངས་སྐྱེ་ལ་སོགས་པ་དབང་པོ་གསལ་བ་དང་ཨ་ནི་ཅིག་གི་ལ་མགྱོགས་པོ་རྒས་སླ་བ། ད་ག་ནང་བཞིན་ནི་བཅུད་ལེན་ཟེར་ལབ་ན་གཟུགས་པོ་ལ་སྟོབས་རྒྱས་སོགས་དེ་འདྲ་ཡོད་རེད། དེ་ནི་སྤྱིར་བཏང་གི་སྨན་འདི་གི་དེ་ན་ཚ་ལ་བཏང་པ་ན་དེ་རེད། ཡང་སོ་སོ་ནད་མེད་ཁ་ཐུག་ལ་འདི་གའི་བཏང་པ་ན་སྔོན་གྱི་ད་ལྟ་ན་ཚ་ཡོད་བཞིན་པའི་དེ་ཚོ་ལ་སྔོན་འགོག་བྱེད་ལ་འོ་དེ་ཕན་ཐོགས་ཡོད་རེད། ད་དེ་ནས་འདི་རིན་ཆེན་རཏྣ་བསམ་འཕེལ་ལབ་ཡ་ཡོད་རེད། འདི་གཙོ་བོ་དེ་ང་ཚོ་གྲིབ་དང་ཁྲག་ཤེད་དང་དེ་ཚོ་ལ་བེད་སྤྱོད་བྱེད་དགོས་རེད། ད་འདི་གང་ཡིན་ཟེར་ན། སྤྱིར་བཏང་རཏྣ་བསམ་འཕེལ་འདི་གི་མི་ཁྲག་ཤེད་མཐོ་པོ་ཡོད་པ། ཁྲག་རླུང་འཐབ་པ། ཨ་ནི་ཁྲག་དང་རླུང་འཐབ་ནས་ཨ་ནི་ཁྲག་ཤུགས་འཕར་ནས་ག་ཚོད་སྟོད་རྒྱངས་ཡོང་མཁན་ལ་སོགས་པ་འདི་འདྲ། ཨ་ནི་མགོ་ན་བ། ཨ་ནི་ཡང་འདི་ཞེ་སྨན་ལངས་པ། འདི་ནས་མཚམས་མཚམས་ཁ་ཤས་ལ་སྐྱུག་ལྡང་ཆེ་བ་ལ་ཅིག་སྐྱུག་ཡས་མེད་ན་ཅིག་སྐྱུག་ཡས་ཡོད་པ་འདྲ་བ་འདི་འདྲའི་རིགས་དང་། ཨ་ནི་ཡང་གྲིབ་སྐྱོན་གྱི་རིགས་ཁ་ཤས་དེ་ཐོབ་ཐོབ་རིལ་འགྲོ་ཡས་རེད་བ། དེའི་རིགས་དང་། ཨ་ནི་ཡང་འདི་གློ་བུར་དུ་ཨ་ནི་དྲན་པ་ཐོར་ནས་བརྒྱལ་འགྲོ་མཁན་རིགས། དེ་ནས་ འདི་ཁོ་གཙོ་བོ་མང་ཆེ་འདི་རྩ་དང་འབྲེལ་བ་ཡོད་དུས། ཨ་ནི་གཟུགས་པོའི་གི་གཞོགས་ཕྱེད་ཀ་འདི་འདྲའི་གྲིབ་ཕོག་ལ་ནི་ཚོར་བ་མེད་པ་དང་འདི་ཅིག་འགུལ་སྐྱོད་བཏང་མ་ཚུགས་འདི་འདྲའི་རིགས། རྐང་པ་དང་ལག་པ་ཕར་ཚུར་བརྐྱང་བསྐུམ་ཡག་པོ་བྱེད་མ་ཐུབ་པ། མཚམས་མཚམས་ཁ་ཤས་ལ་ཨ་ནི་ཁ་དང་མིག་གི་ཡོ་བ་འགྲོ་མཁན་ཁ་ཤས་དེ་གྲིབ་ཕོག་ལ་འགྲོ་ཟ་རྒྱབ་ལ་ཅིག་ཡོད་ར་འདི་ཡོད་འགྲོ་འདི་འདྲའི་རིགས་དང་། ཨ་ནི་ངག་ལྐུགས་པ་ལ་ཨ་ནི་ཅིག་གི་སྐད་ཆ་ཡག་པོ་བཤད་མི་ཡོད་འདིའི་རིགས་དང་། ཨ་ནི་ཁ་ཤས་ཡང་ད་རྩ་དང་འདི་ཚོ་འབྲེལ་བ་ཡོད་དུས་དབང་པོ་ལ་རྩ་ལ་སྐྱོན་ཡོང་དུས་ཨ་ནི་གཅིན་པ་དང་དེ་བཤང་བ་འདི་ཚོ་ཡང་ཅིག་གི་བཀག་སྡོམ་བྱེད་མ་ཚུགས་རང་བཞིན་ཤོར་འགྲོ་མཁན་ཅིག་ཡོད་ར་འདི་འདྲའི་རིགས་དང་། ཨ་ནི་དྲན་པ་ཉམས་འགྲོ་བ། སྨྱོ་ནད་ཟེར་ལབ་ན་ཅིག་ཁ་ཤས་ཅིག་སེམས་མ་དྭངས་ཅིག་དེ་འདིའི་རིགས་དེ་ལ་ནི་ད་ལྟ་དེ་ཕན་པ་ཡོད་རེད། འདི་བྱས་ཨ་ནི་ད་ག་ནང་བཞིན་ཨ་ནི་ཀླད་པའི་ནང་ལོགས་ཀྱི་བྱས་ན་ཁྲག་གི་འཁོར་རྒྱུག་མི་སྙོམས་པ་དེ་འདྲ། ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད། དེ་ནས་རྩ་དཀར་གྱི་ན་ཚ། སྙིང་རླུང་གི་ནད་ཟེར་ལབ་ན་བྱས་ན་སྙིང་རླུང་ན་ཚ་དེ་ནད་རྟགས་དེ་ལ་ཅིག་བྱས་ན་མི་ཨ་ནི་སེམས་པ་འཚབ་འཚུབ་ཡོད་པ་འདྲ་བོ་དང་། གཉིད་ཡག་པོ་མ་ཁུག་པ་དང་དེ་འདྲའི་རིགས་ཡོད་རེད། དེ་ནས་སྲོག་རླུང་ན་ཚ་ལ་ཕན་ས། སྲོག་རླུང་དེ་ཡང་ཅིག་ཡང་ཁོ་སྙིང་རླུང་གི་ན་ཚ་དེ་ཆགས་རེད། དེ་ནས་ན་ཚའི་རྐྱེན་གྱིས་ཡང་དེ་ཁ་ཤས་ལ་ཨ་ནི་དངངས་སྐྲག་སྐྱེ་ཡ་འདྲ་བོ། ཨ་ནི་གཅིག་གིས་གཉིད་ལམ་སང་ངེ་སིང་ངེ་བཏང་ཡ་སོགས་འདི་འདྲའི་རིགས་དང་། ཨ་ནི་བརྒྱལ་སད་ལབ་ན་ཐོབ་རྒྱག་འོག་རྒྱག་ལ་ཨ་ནི་རྒྱབ་ལོགས་རིལ་འགྲོ་འདི་བྱེད་རེད། འདི་འདྲའི་རིགས་དང་། ཨ་ནི་ཁ་ཤས་ཁྲག་གི་རྒྱུ་བ་འགག་པ་དང་། སྙིང་ནད་ཀྱི་རྐྱེན་གྱིས་ཨ་ནི་དེ་ཆུ་བསགས་པ་སོགས་འདི་འདྲའི་རིགས་ལ་ཨ་ནི་ད་ལྟ་དེ་རཏྣ་སམ་བྷི་ཚོ་ཕན་པ་ཡོད་རེད། ད་འདིའི་རྗེས་ལ་ང་ཚོ་འདི་མང་སྦྱོར་ཆེན་པོ་ཟེར་རེད། མང་སྦྱོར་འདི་སྤྱིར་བཏང་ད་ལྟ་གྲང་སྦྱོར་དང་མང་སྦྱོར་དེ་ཚོ་ཡིན། མང་ཆེ་དུག་ན་ཚ་དེ་ཚོ་ཕན་ཡ་རེད། ཡིན་ནའི་ད་འདི་ད་ལྟ་མང་སྦྱོར་འདི་སྤྱིར་བཏང་ང་ཚོ་མ་སོང་ན་ཁ་ཟས་འདི་རེད། མི་འཕྲོད་པ་ནི་མ་གོམས་པ་བཟོས་པ་ཟེར་ན། ཁ་ཟས་མི་འཕྲོད་པ་ལབ་ན་ཡང་སོ་སོ་གཅིག་གི་ཁ་ཤས་ཁ་ཟས་ང་ད་ལ་ཕུག་ཟ་ན་ཡ་མ་རྒྱག་གི་ཟེར་ང་ཅི་འདྲ་ཅིག་མི་འཕྲོད་རེད་ཟེར་དེ་འདྲ་གི་ཟ་བ། ཡང་ན་མ་གོམས་པ་ཟེར་ལབ་ན་ང་ཚོ་འདིའི་སྔོན་ལ་ཁ་ལག་ཟ་མ་མྱོང་བ་དེ་འདྲ། ཨ་ནི་ཅིག་ཟ་ཡིན་དུས་ལམ་སེང་བཤལ་འགྲོ་ལ་སོགས་ཅིག་དེ་འདྲའི་དྲི་སྦྱོར་བ། འདི་འདྲའི་རིགས་དང་། ཡང་ཁ་ཟས་ཅིག་ཡ་མ་ཟ་ཡིན་དུས་ཁ་ཟས་གཉིས་ཀྱི་བར་ལ་ཡང་ཅིག་གི་མ་འཕྲོད་དེ་ནི་ཨ་ནི་ཡང་གྱུར་དུག་ཟེར་ལ་རང་བཞིན་གྱི་ཅིག་ད་དུག་རང་བཞིན་ཆགས་ནས་ཡང་ན་འགྲོ་མཁན་དུག་རྐྱེན་དང་། ཨ་ནི་ཕོ་བ་དང་རྒྱུ་མ་ལ་ཨ་ནི་ན་ཟུག་བཏང་བ། ད་ནང་བཞིན་གླང་ཐབས་སུ་ཐོབ་རྒྱག་འོག་རྒྱག་ལ་ཨ་ནི་ཅིག་ཟུག་གཟེར་དེ་འདྲ་བཏང་ན་བ་དང་། ཨ་ནི་ད་ལྟ་བད་ཀན་སྨུག་པོ་རྐྱེན་གྱིས་ཨ་ནི་གྱེན་དུ་ཡར་སྨུག་པོ་དེའི་ནང་ལོགས་ལ་ཡོད། ཨ་ནི་དེ་འདྲ་ཡར་གྱེན་ལ་ཡར་འཕྱུར་ནས་ཨ་ནི་ཅིག་རྡོལ་ཡོང་ནས་ཁྲག་སྐྱུག་མཁན་འདྲ་བོ་དེ་འདྲ། ཡང་བསམ་བློ་ཐུལ་ལ་མ་ཁྲག་བཤལ་མཁན་དང་འདི་ཚོའི་རིགས་ལ་ཡང་འདི་གི་ཕན་པོ་ཡོད་རེད། ཨ་ནི་རིམས་ཚད་དང་། ད་ག་ནང་བཞིན་རྙིང་ཚད་ལབ་ན་ཚ་བ་རྙིང་པ་དེ་འདྲ་བྱས། གབ་ཚད་ལབ་ཡིན་ན་ང་ཚོ་དཔེ་ཆ་བཞག་ན་ང་ཚོ་ཚ་བ་འདུག་སེ་ན་ཡོང་དུས་མཚམས་མཚམས་ང་ཚོ་གི་ལམ་རྐྱང་གཅིག་ཚ་བ་དེ་ང་ཚོ་བོད་པའི་སྨན་ལུགས་སྲོལ་སྨིན་དུས་གསོད་གསུམ་བྱེད་དགོས་པ་རེད། ཡིན་ནའི་ང་ཚོ་གི་དེང་སང་མདོར་བསྡུས་བྱས་ནས་ཕྱི་རྒྱལ་གྱི་དེ་འདྲ་རྒྱ་སྨན་དེ་འདྲ་བསྟེན་ཁ་ཐུག་དེ་དྲག་པ་འདྲ་པོ་བྱས། ཡིན་ནའི་ཁོ་ཟུག་དང་དེ་གའི་སྦྱར་བ་ཙམ་རེད་མ་ཚ་བ་ནང་ལོགས་བསྡད་རེད། འདི་འདྲའི་རྙིང་པ་བསྡད་སྡོད་དུས་འདི་ག་ལ་སྒང་ལ་ང་ཚོ་བཏགས་ཏེ་བད་རླུང་གྲང་བ་བཀག་འོག་ལ་ཚ་བ་མེད་པ་ཚ་བ་དེ་མངོན་མ་ཚུགས་ཅིང་དེ་གབ་བསྡད་ཡོད་གི་འདི་འདྲ་ད་ཚ་བའི་རིགས་དང་འདི་ཚོ་ལས་ཕན་པ་ཡོད་རེད། འདི་ནས་གཅིག་དང་། ནམ་རྒྱུན་ང་ཚོ་འདི་གཅིག་ཁ་ཚ་པོའི་རིགས་དང་། ཨ་ནི་དེ་ནས་རུལ་སུངས་ལབ་ན་ད་ལྟ་གཅིག་ཨ་ཅར་དང་འདི་འདྲ་གཅིག་བསྙལ་བཞག་རིགས་སྦྱོར་བ་འདི་འདྲ་དང་། ཨ་ནི་སོགས་ཁ་ཟས་ཨ་ནི་མང་པོ་ཟས་ཐལ་ཆེ་བའི་རྐྱེན་གྱིས་ང་ཚོ་ཨ་ནི་གཅིག་ཁ་ལག་དང་གཅིག་དང་དྭངས་མ་དེ་ཕར་ཚུར་འགྲོ་རྩ་སྦུབས་ལ་སོགས་འགག་པ་དང་། ཡང་ཁྲག་ངན་གྱིས་ཨ་ནི་ལུས་ཤ་སྐམ་འགྲོ་བ། ད་ག་ནང་ཤ་མདོག་ནག་པོ་ཆགས་པ། ཨ་ནི་ཡང་དབང་པོ་མི་གསལ་བ། འདི་ནས་བྲང་ལ་ཚ་ཤ་རྒྱག་པ་དང་ཆུ་སྐྱུག་འདི་ག་ཚོ་ང་ཚོ་བད་ཀན་སྨུག་པོ་གི་ན་ཚ་ཡོང་དུས་ང་ཚོ་ད་ལྟ་གཅིག་གི་མཚམས་མཚམས་ཁ་ནང་ལོགས་ལ་གཅིག་སྐྱུག་ཡོང་དུས་ཆུ་སྐྱུར་མོ་འདྲ་བོ་ཚ་པོ་སྐྱུག་ཡོང་དུས་འདི་ཚོ་འདི་ད་སྨུག་པོའི་གི་རྟགས་ཡིན་ལ། ཨ་འདྲ་འདྲ་བོ་སྐྱུག་པ། ཨ་ནི་ཁ་ལག་གི་དང་ག་འགག་པ། རྒྱུན་དུ་གློ་འདི་བརྒྱབ་བསྡད་པ་ཅིག་གློ་བརྒྱབ་པ་མཉམ་པོ་ལ་དུད་ཁུ་འདྲ་བོ་ཅིག་དང་། ཡང་ན་ཅིག་ཁྲག་རུས་པའི་གི་གྲོག་ནི་དྲི་མ་འདྲ་བོ་འདི་ལུག་ཡོང་ངེས་འདི་འདྲའི་རིགས་དང་། ཨ་ནི་གཟུགས་པོ་ལ་ཆུ་བསགས་ཡག་གི་འདི་གཞི་ཡོད་པ་ནི་འདི་འདྲའི་རིགས་བྱས། ཨ་ནི་དེ་ན་སྤྱིར་བཏང་དེ་ནང་དེ་དུག་འདི་རེད། བསམ་ངན་པ་བྱས་ནས་ནི་ཅིག་སྦྱར་དུག་ཅིག་ཟས་དུག་ནི་སྤྲད་ཡོད་ར། འདི་འདྲའི་རིགས་དེ་ཚོ་ལ་ཕན་པ་ཡོད་ས། ཡང་དངུལ་ཐུག་ལབ་ན་ཡང་ཁ་ཤས་འདི་ཡོད་རེད། དེ་ན་ང་ཚོ་སྨན་གྱི་ནང་ལོགས་ཡིན་པ་ཡིན་ནའི་འདྲ། དངོས་པོ་ཁ་ཤས་ལ་ཁོ་རང་རང་བཞིན་གྱིས་ཅིག་དུག་ཡོད་པ་འདྲ་པོ། འདི་ཚོ་ལ་ང་ཚོའི་སྨན་ལ་ཡིན་པ་ནི་ཁོ་ཅིག་དུག་འདོན་ཡས་ཅིག་བྱེད་རེད། ང་ཚོ་ཟས་རིགས་ནི་ཁོ་ཅིག་བཙོ་དགོས་ཡ་དང་ཁ་ཤས་ལ་གྲི་གུ་གཞུ་དགོས་འདི་འདྲ་ཡོད་ར། འདི་འདྲའི་གི་ཡང་སོ་སོ་བྱེད་སྟངས་མ་འདྲ། དེ་ནས་ཡང་དངོས་པོའི་ཐོག་ནས་འདི་དུག་ཡོང་འདྲ། འདི་འདྲའི་རིགས་ལ་ནི་ད་ལྟ་མང་སྦྱོར་དེ་ཕན་པོ་ཡོད་ཟེར་དེ་རེད། ད་ད་ལྟ་འདི་ཡང་ཙུ་རུ་ད་ཤི་རེད། ཙུ་རུ་ད་ཤི་དེ་ཡང་བྱེད་སྟངས་འདི་རེད། ཁོ་རང་གཙོ་བོ་དེ་ཕོ་སྨན་འདྲ་པོ་ཆགས་ཡོད་རེད། འདི་ང་ཚོ་ད་ལྟ་དེ་མ་ཞུ་བ་དང་ཨ་ནི་བད་ཀན་སྨུག་པོ། ཨ་ནི་སྨུག་པོའི་རྐྱེན་གྱིས་ལུས་ཀྱི་རྒྱབ་མདུན་ལ་དེ་གཟེར་རྒྱག་པ་དེ་འདྲ་དང་། ད་ག་ནང་བཞིན་ཆུ་སྐྱུར་སྐྱུག་པ། ཨ་ནི་ཁྲག་རུལ་དུད་ཁུ་སྐྱུག་པ་དང་འདི་འདྲ་སོགས་ལ་ཨ་ནི་ཕན་གྱི་ཡོད་རེད། དེ་ནས་གླང་ཐབས་བྱས། གླང་ཐབས་ན་བ་དང་ཕོ་བ་དང་མཆིན་པ་ན་བ། སྙིང་ཚིལ་ལུས་ལ་ཞེན་པ་ཞེན་ཏེ་ཟུངས་ཉམས་པ་ཟེར། ཚགས་པ་རྙིང་པ་ལུས་ལ་ཕར་རྒྱུན་རིང་པོ་གནས་བསྡད་པ་དེ་གི་འདིའི་རྐྱེན་གྱིས་ནི་ཟུངས་ཁྲག་ཕར་ཞན་པོ་ཆགས་པ། ཨ་ནི་རྔུལ་ནག་མང་པོ་ཐོན་པ་དང་ཨ་ནི་ཤེས་པ་ལྕི་བ་ལ་ནི་ང་ཚོ་མཚམས་མཚམས་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་ཅིག་ལུས་ཉོབ་ཏོ་ཆགས་བསྡད་ཅིག་ཡོད་ར། དེ་འདྲའི་འདྲ་པོ། ཨ་ནི་ད་ག་ནི་ལུས་ཀྱི་སྨད་དང་ཨ་ནི་ཡན་ལག་དེ་ཚོ་འདི་སྦིར་བསྡད་ཡོད་མཁན་འདྲ་པོ་དང་ཨ་ནི་ཁ་དང་ལྕེ་དེ་ཚོ་སྐམ་བསྡད་ཡོད་མཁན་འདི་འདྲའི་རིགས་དང་ཨ་ནི་གདོང་ལ་ཡང་ཁ་ཤས་སིན་དུར་ཐོན་མཁན་འདྲ་པོ། འདི་ནས་འདི་ཁྲག་རྫས་ཀྱི་ཨ་ནི་རྒྱབ་མདུན་ཨ་ནི་གཟེར་རྒྱག་ཡོད་འདྲ་པོ། ཨ་ནི་མཚམས་མཚམས་སྐེ་འཛེར་ཡོང་མཁན་དེ་འདྲ་ཐོན་ཡོད་འདྲ་པོ་དེ་འདྲ་སོགས་པ་དང་། ཨ་ནི་འགྲམ་པ་ལ་ནི་ང་ཚོ་བྱས་ན་ང་ཚོ་ནམ་རྒྱུན་ད་སྔོན་མ་བོད་དང་དེ་ཚོ་ནི་ཅིག་སྟག་དང་དེ་ཚོ་གི་མར་སྒང་ལ་ཞོན་ནས་མར་བརྡབས། ཨ་ནི་འདི་འདྲའི་གི་ཅིག་རྐྱེན་གྱིས་ཨ་ནི་ན་ཚ་འགྲམ་བསྡད་ཡོད། ཨ་ནི་རྗེས་ལ་ཁོས་གི་རྐྱེན་བྱས་ནས་ཨ་ནི་ཡང་ན་ཚ་ཟ་ཡ་འདྲ་པོ། ཨ་ནི་འཁྲུག་པ་ལ་འདི་དེ་འདྲའི་རིགས་འཁྲུག་ཐེབས་འདི་ཨ་ནི་ན་ཚ་རྙིང་པ་ཡར་ཡོང་མཁན་དང་། ཨ་ནི་དེའི་རྐྱེན་གྱིས་དབུགས་འགོས་ཡོང་མཁན་ཅིག་དེ་འདྲའི་རིགས་ཡོད་ར། དེ་ཚོ་ལ་ཡང་ཨ་ནི་ཕན་པོ་ཡོད་ཟེར་ལབ། ད་དེ་ནས་རྒྱབ་མདུན་དང་སྙིང་གི་ཐད་ལ། སྙིང་གི་ཐད་ནས་དེ་རྒྱབ་དང་མདུན་ལ་ཨ་ནི་འདི་ཟུག་རྒྱག་མཁན་ན་བ་དང་ཨ་ནི་ལུད་པ་མང་པོ་ཐོན་པ། ཁ་ལག་གི་དེ་འཇུ་སྟོབས་དེ་ཞན་པོ་ཡོད་པ། ད་དེ་འདྲའི་ཆུ་འདི་དང་ཨ་ནི་ཆུ་སེར་གྱི་ན་ཚ། ཨ་ནི་ཁ་ཤས་སྐྲ་དང་བ་སྤུ་ཕར་བུད་འགྲོ་མཁན། ཨ་ནི་སོ་དང་སེན་མོ་ལ་དེ་ཚོ་མདངས་ཕར་ཤོར་སྐྱ་ལྷག་ཐུབ་མཁན་འདྲ་པོ་སོགས་དེ་འདྲ་ཡོད་རེད། བྱས་ཙང་ད་ལྟ་ང་ཚོ་འདི་ཙུ་རུ་དར་ཆ་འདི་གི་བསྟེན་པ་ཡིན་ན་ཅིག་ཕོ་བ་དེ་ཚོ་ཕན་པ་མ་ཚད་ང་ཚོ་མཚམས་མཚམས་སྐྲ་དང་དེ་ཚོ་སྐྱེ་ཡས་དང་དེ་ཚོ་ལ་ཡང་འདི་གི་འདི་བྱེད་དགོས་རེད། ཨ་ནི་འདི་ནས་རྨ་ངན་དང་ཤུ་བ་དང་འདི་འདྲ་ཐོན་པ་དང་ཨ་ནི་མཛེའི་ན་ཚ། ལྷག་པར་དུ་ང་ཚོ་དེ་ཁ་ཚ་རུས་གསུམ་དང་ད་ལྟ་ཅིག་ཅན་ཨ་ཅར་དང་ཅིག་དེ་འདྲ་ཅིག་ཡོད་ར། དེ་བསྙལ་བཞག་རིགས་དང་ད་ག་ནང་བཞིན་ང་ཚོ་མང་པོ་ཅིག་བརྔོས་བཞག་རིགས་བྱས། ཨ་ནི་ཡང་ཁ་ཤས་དེ་འདྲ་སྐམ་དྲགས་དང་ཕར་སྐྲག་བྱས་དེ་འདྲའི་རིགས་མ་དང་ཨ་ནི་ཚུར་དང་ཇ་ཡུན་བྱས། ཨ་ནི་ཆང་རག་ལ་སོགས་པ་དེ་འདྲ་བཟའ་བཏུང་མང་དྲགས་པས། ཨ་ནི་དེ་གིས་ཨ་ནི་རྩ་སྦུབས་དག་གི་འགག་ཨ་ནི་ལུས་སྟོབས་ཞན་པ་དང་བྲང་ལ་ཚབ་ཤ་རྒྱས་པ། ཨ་ནི་དེ་སྒྱིད་ལུག་པ་ཟེར་ན་ནང་ཅིག་དེ་ག་དུས་ནས་ཉོབ་ཏོ་འདྲ་ཆགས་བསྡད་ཡོད་དེ་འདྲ་དང་། ཨ་ནི་རྐང་པ་དང་ལག་པ་དང་སྐྲངས་ཡོང་བས་ཁོང་ཕོ་བ་ནང་ལོགས་ལ་ཨ་ནི་སྐྲན་ཆགས་རྒྱུ་དང་དེ་ཚོའི་རིགས་དེ་ལ་དང་། ཨ་ནི་དུག་གི་རིགས་སོགས་ལ་དེ་གའི་ལའང་དེ་ཙུ་རུ་དར་ཆ་དེ་འདྲའི་ཕན་པ་ཡོད་ཟེར་བྱས་ན་བཏང་ཡ་དེ། ད་དེའི་རྗེས་ལ་ད་ལྟ་འདི་གཡུ་རྙིང་25་ཟེར་ལབ་ཡ་ཅིག་རེད། ད་ལྟ་གཡུ་རྙིང་25་ལབ་ཡ་དེ་བྱས་ན་ད་ལྟ་ཁོ་རང་གི་སྨན་གྱི་གཙོ་བོ་དེ་ད་ལྟ་གཡུ་དེ་མང་ང་སླེབས་པ་རེད། དེའི་ཕྱིར་གཡུ་རྙིང་25་ཟེར་ཐོགས་ར། འདི་གཡུ་རྙིང་25་དེ་ཁ་ཤས་འདི་མཆིན་པ་ལ་ཚ་བ་ཞུགས། ཚ་བ་དེ་མཆིན་པ་ལ་ན་ཟུག་བཏང་བ་དང་ལུས་ཀྱི་ཤ་སྐམ་འགྲོ་བ། ད་ག་ནས་ལུས་སྟོད་འགྱངས་ནས་ནི། དེ་མཚམས་མཚམས་སྐེ་གི་རྩ་དེ་ཚོ་ཡར་རེངས་ནས་ཚུར་ཚུར་འགུལ་སྐྱོད་བཏང་མ་ཚུགས་པའི་རིགས་ཡོད་ར། དེ་འདྲའི་དང་མཇིང་པ་ཕར་ཚུར་སྒྱིད་ཁུག་མ་ཐུབ་པ་དང་། ཨ་ནི་ཉེ་འདྲ་ཡར་རྒྱས་ནས་ཨ་ནི་ཅིག་གི་མགོ་ན་བ་དང་། ད་ག་ནང་བཞིན་མིག་འདི་དམར་མོ་ཆགས་འགྲོ་མཁན་དང་དེ་ཚོའི་རིགས་དེ་ལ་ཨ་ནི་དེ་ཨ་ནི་དེ་ནས་གཟུགས་པོ་ཉོབ་ཏོ་ཆགས་པ། ཨ་ནི་དེ་ཁ་ནང་ལོགས་ཅིག་བྲོ་བ་ཁག་ཏིག་ཁ་དེ་ངན་དང་། ད་ག་ནང་བཞིན་ཨ་ནི་ཆང་རག་འཐུང་ཆེ་དྲགས་པ་དང་། ཨ་ནི་སོ་སོ་གི་དྲག་ཤུགས་ལས་ཀ་ཅིག་ད་འདི་བྱས་དྲགས་པའི་རྐྱེན་གྱིས་ཨ་ནི་མཆིན་པ་རྡོལ་ནས་ཨ་ནི་ཁྲག་རུལ་དང་དུད་ཁུ་འདི་སྐྱུག་ཡོང་མཁན་དང་། ཨ་ནི་བྱས་ཨ་ནི་དེའི་ནང་ལོགས་ལ་ད་འདི་ཚ་བ་དང་འབྲེལ་བ་ཡོད་དུས་ཨ་ནི་བཤང་འདི་བཤང་བ་དེ་ནག་ཅིང་ཤ་བའི་རིལ་མ་འདྲ་བ། བབས་དཀའ་བ་ཟེར་ན་ང་ཚོ་བཙོག་པ་དེ་ཨ་ནི་དཔེ་དེ་ནག་པོ་འདྲ་བ། ཨ་ནི་ཤ་བའི་རིལ་མ་འདྲ་བ། ཨ་ཁོ་བབས་དཀའ་པོ་ཡོད་དང་དེ་ཚོ་དེ་འདིའི་རིགས་ལ་ཨ་ནི་དེ་ཕན་པོ་ཡོད། ད་ནང་བཞིན་ཨ་ནི་མཆིན་པ་མཁྲེགས་པོ་ཆགས་འགྲོ་བ་དང་། ཨ་ནི་མཆིན་པའི་ནང་ལ་ཆུ་བསགས་པ། ཨ་ནི་མཆིན་པའི་ནད་ང་ཚོ་བཅོས་འདུག་ཟེར་ན་ད་རྒྱུན་རིང་པོ་བཅོས་བཅོས་བྱས་ནས་ཏག་ཏག་སྨན་མ་བྱུང་བ་ཨ་ནི་ན་ཚ་རྙིང་པ་བྱོས་ར་ཕྱིན་ནས་དེ་ཚོའི་རིགས་དེ་ལ་ཨ་ནི་ད་ལྟ་ང་ཚོ་གཡུ་རྙིང་དེ་ཕན་པོ་ཡོད་ཟེར་ན་དེ་ཡོད་རེད། ད་ཚོ། ད་འདི་ནས་ད་ལྟ་འདི་རིན་ཆེན་ཚ་སྦྱོར་ཟེར་ལབ་ཡོད་རེད། ད་ལྟ་རིན་ཆེན་ཚ་སྦྱོར་འདི་སྤྱིར་བཏང་ང་ཚོ་ནམ་རྒྱུན་དྲེག་དང་གྲུམ་བུ་ཟེར་ན་ང་ཚོ་ཅིག་ད་རྒན་གོག་འདི་ཚོ་ན་ཚ་རེད་ལ་ཅིག་པུས་མོ་དང་དེ་ཚོ་ན་ཅིག་བྱེད་ཆོག་ར། དེ་ཚོའི་རིགས་དང་ཨ་ནི་འབྲས་དང་ཨ་ནི་སུ་རེ་ལབ་ན་ང་ཚོ་ཅིག་དོན་ལྔ་དེ་སྙིང་གློ་དེ་ག་པ་ག་པ་ནང་ལོགས་ནད་ཡོད་ན་འདི་གི་ཐད་ལ་ཨ་ནི་ཅིག་སུ་རེ་ཟེར་ན་ད་ནི་སཾ་སྐྲྀཏ་སྐད་བྱས་ཉི་མའི་གི་རྣམ་པ་དེ་སྒོར་སྒོར་ཅིག་ཨ་ནི་ཚུར་དེ་ནས་ང་ཚོ་དམར་འདྲ་པོ་དེ་འདྲ་ཐོན་ཅིག་ཨ་འདྲའི་རིགས་ཆོག་ར། དེ་འདྲའི་རིགས་ཀྱི་མིང་རེད། ཨ་འདི་དེ་འདྲའི་རིགས་དང་ཨ་ནི་རྫས་ཀྱི་ན་ཚ། ཨ་ནི་སྐྲན་ནད་དང་ཨ་ནི་སྨུག་ཆུ་ཟེར་ན་ང་ཚོ་ད་དེ་བད་ཀན་གྱི་ན་ཚ་རྒྱུན་རིང་པོ་ཕྱིན་ནས་ཨ་ནི་ཆུ་བསགས་དེ་འདྲ་བྱེད་ཆོག་ར། འོར་དང་སྨུག་ཆུ་དེ་ཚོའི་ནད་དེ་ཚོ་ལ་ཨ་ནི་ཕན་པོ་ཡོད། ད་ག་ནང་བཞིན་རྩ་སྦུབས་ནང་ལ་རྩའི་ནང་ལོགས་ལ་ཨ་ནི་ངན་ཁྲག་རྒྱས་ནས་ཨ་ནི་ཅིག་འགག་འགྲོ་བ་དང་དེ་འདྲའི་རིགས་དང་། ཨ་ནི་གྲང་བའི་རྣག་ཟེར་ན་ད་འདི་བྱོས་ན་ནམ་རྒྱུན་ང་ཚོ་རྨ་མང་ཆེ་ལས་ན་ འདི་རྨ་བཟོས་ཡོང་དུས་ཨ་ནི་ཚབ་ཤ་རྒྱས་འདྲ་པོ་ཆུ་སེར་འཛག་ཡ་རེད་ཆོག་ར། གྲང་བའི་རྨ་ལ་རྨ་ཡོད་པ་གང་ཅི་ཅི་ལ་ཨ་ནི་ཆུ་སེར་དེ་ཚོ་ཐོན་ཡོང་ཨ་ནི་ཟུག་ཅེས་མེད་པ་དེའི་རིགས་དེ་ལ་དམིགས་བསལ་གྱི་ད་ལྟ་འདི་ཕན་པ་ཡོད། ད་ཡིན་ནའི་རིན་ཆེན་རིལ་བུ་གཞན་དག་འདོན་དུས་ན་ང་ཚོ་ཅིག་གི་ཕན་ཡོན་དང་འདི་གའི་ལ་བལྟས་ནས་ཟ་ན་ཡག་པོ་ཡིན་ནའི་ད་འདི་གཙོ་བོ་ཨེམ་ཆི་དང་འབྲེལ་བ་བྱས་ནས་མཆོད་ཚུགས་པ་ནས་ཡང་འདི་ཏོག་ཙམ་དེ་ཁྱད་པར་ཡོད་ཁོ་བཏང་འདི་ལ་ཡང་འདི་ཁ་ཤས་ཁོ་འདི་ཏོག་ཙམ་དེ་ཚ་གྲང་གི་ཡང་དབྱེ་བ་ཕྱེ་དགོས་ར། དེའི་ཐོག་ནས་འདི་འདྲ་བཟོས་རེད། ཕྱི་ཟླ་མང་ཆེ་རེད། ད་གྲང་བའི་ན་ཚ་ཡོད་པ་ཤུགས་ཆེ་ལ་འདི་བཏང་ཡང་བཏང་གི་རེད། དེ་ནི་ཏོག་ཙམ་ཡང་མཚམས་མཚམས་མ་འཁྲིད་ན་སོ་སོ་གི་ཅིག་མིག་གི་ཕན་ཡོན་དང་བཅས་པོ་ལྟ་ཡང་སོ་སོ་གི་ན་ཚ་འདི་དང་ཕ་གི་དེ་ཏག་ཏག་མ་བསྡད་དུས་ཡང་མཚམས་མཚམས་ལ་གྲང་བ་ན་ཚ་གྲང་བ་བཏང་ན་ཨ་ནི་གྲང་བའི་ན་ཚ་ལ་དྲོད་དང་དྲོད་ན་ཚ་ལ་བསིལ་དང་ཨ་འདི་བྱས་ཀྱང་འདི་འདྲ་གི་ཅིག་ང་ཚོ་དེ་གནས་སྟངས་ཤེས་དགོས་པ་དེ་གི། ད་དེ་ནས་འདི་རིན་ཆེན་བྱུ་མ་མྱང་ཟེར་ལབ། རིན་ཆེན་བྱུ་མ་མྱང་ཟེར་ལབ་ན་འདི་རེད་ཁ་ས། ང་ཚོ་ད་ལྟ་འདི་གཙོ་བོ་དེ་བྱུ་རུ་གི་ཆས་བྱུ་རུ་ནས་བྱས་ནས་བཟོས་པ་ཞིག་འདི་ཡི་ཡང་ང་ཚོ་ཕན་ཡོན་དེ་ཨ་ནི་ཁྲག་ཤེད་མཐོ་པོ་དང་མཐོ་བའི་ཨ་ནི་མགོ་ན་བ་བྱས། མགོ་གཟེར་རྒྱབ་པ་བྱས། ཨ་ནི་མཇིང་པའི་རྩ་རེངས་བདེ་བ་དང་ད་ཁ་མིག་ཡོ་བ། ད་ནི་རྐང་ལག་འདི་ཚུར་ཡང་ན་རེངས་དགོས་པ་དང་ཡང་ན་ཚུར་འཁུམས་བདེ་བ་དེ་འདྲའི་རིགས་དང་། འདི་ནས་རྐང་ལག་འདི་ཁ་ཤས་འདར་འགྲོ་མཁན་འདི་ཡོད་པ་དང་འདར་ཡང་ཅིག་ལག་པ་དང་རྐང་པ་སྦིར་བསྡད་མཁན་དེ་འདྲའི་རིགས་དང་། ཡང་ལུས་ཀྱི་གཞོགས་ཕྱེད་ཀ་ལ་ནི་ཚོར་བ་མེད་པ་དེ་འདྲ། ཚོར་བ་མེད་པ་བྱེད་ལས་ཉམས་བདེ་བ། ད་ནང་བཞིན་ཨ་ནི་ཁྲག་རྩ་འགག་པ། ཁྲག་གི་ཁོར་ཡུག་མི་སྙོམས་པ། ད་ནང་བཞིན་རྒྱལ་སྲིད་ཀྱི་ནད་བྱས། ཨ་ནི་རྩ་ལ་གཉན་ཁ་རྒྱས་པ་བྱས། ད་ནང་བཞིན་ཨ་ནི་མཁལ་རྩ་འཆུས་པ་དེ་འདྲའི་རིགས་ལ་ཨ་ནི་མཁལ་རྩ་འཆུས་པ་བྱས། འདི་ནས་མཚམས་མཚམས་ང་ད་ཀླད་སེར་དང་འགའ་ཞིག་མགོ་ལ་ཟུག་མང་པོ་རྒྱབ་ཕྱིན་ཡོད་ཅོག་འདིའི་རིགས་དང་ཨ་ནི་རྩ་དཀར་དང་དེ་རྩ་གྲིབ་དེ་ཚོའི་ནད་ལ་ད་ལྟ་འདི་ཨ་ནི་འདི་ཕན་པ་ཡོད་རེད། ད་ལྟ་བྱུ་མ་མྱང་ལ་ཡིན། ཨ་ནི་དེ་དེ་ཐང་ནས་དྲེག་དང་གྲུམ་བུ་དེ་ཚོའི་གི་ཨ་ནི་ཟུག་བཅག་ཡ་དང་དེ་ཚོ་ལས་དེ་ཕན་གྱི་ཡོད་རེད། ད་ལྟ་མཐའ་མ་དེ་ད་རིན་ཆེན་ལྕགས་རི་ཆེན་མོ་ལབ་རེད། ལྕགས་རི་ཆེན་མོ་ལབ་ན་ང་ཚོ་དེ་རེད། གསལ་བྱེད་ལྕགས་རི་ལབ་རེད། ལྕགས་རི་ཆེན་མོ་ལབ་འདི་ང་ཚོ་གཙོ་བོ་མིག་གི་འདི་སྨན་རེད། ད་འདི་ཁ་སང་མིག་ནང་ལོགས་ལིང་ཏོག་ཐོན་པ་ལ་ཁ་ཤས་ཅིག་དཀར་པོ་འདྲ་པོ་ཐོན་ཡ་རེད་རེད་བ། དེ་འདྲའི་རིགས་དང་ཨ་ནི་ཡང་མིག་གི་མིག་ཆུ་མང་པོ་འཛག་བསྡད་པ། ཨ་མིག་ནང་ལ་ན་ཟུག་བཏང་བ། དེ་ནས་འོད་དང་ཅིག་དེ་འདྲ་དཀར་ཆ་ཤུགས་ཆེན་པོ་མིག་གིས་མ་འཁྱོག་པ། ད་ནང་བཞིན་མིག་གི་སྤྲིན་ནང་ལོགས་ལ་ཨ་ནི་ཁྲག་གི་མཚམས་མཚམས་དམར་མོ་འདི་འདྲ་ཆགས་ཡ་ལ་སོགས་པ། ཨ་ནི་མིག་གི་རྒྱལ་མོ་ཚོ་མིག་ད་ལྟ་སྒོར་སྒོར་དེའི་ཁ་ཐུག་ལ་ཨ་ནི་ཅིག་གི་སོ་སོ་ལྟ་ཡོང་དུས་རབ་རིབ་རབ་བྱས་ནས་ཨ་ནི་སྐབས་རེ་མ་མཐོང་བ། ད་ནང་བཞིན་ཨ་ནི་ཅིག་ནག་ཁུང་འདྲ་འཐིབས་བསྡད་ཡོད་འདྲ་མིག་ཡག་པོ་མ་མཐོང་བ་རིགས་དང་། ད་ནང་བཞིན་མིག་སྤྲིན་གྱི་མཐའ་ལ་མཚམས་མཚམས་སྐྱ་གྲིབ་དང་འདིར་འཁོར་ནས་ཅིག་བསྡད་ཡོད་རིགས་དེའི་རིགས་དང་། ཨ་ནི་ཁ་ཤས་ཡང་མིག་ལ་སྐྱ་གྲིབ་དེ་ཕྱི་གྲིབ་དང་ནང་གྲིབ་གཉིས་རེད། གཅིག་ནང་ལོགས་གྲིབ་ཡིན་གཅིག་ཕྱི་འདི་འདྲའི་རིགས་བྱས། ཨ་ནི་མཚམས་མཚམས་མིག་གི་འདིའི་གཡས་གཡོན་འདི་འདྲ་ལ་ཡང་ཅིག་སྐྲངས་ཡོང་མཁན་འདྲ་པོ་ཅིག་མ་བདེ་བ་ཅིག་ཟུག་ཡོང་དེ་འདྲའི་རིགས་དང་། ཨ་ནི་མིག་གི་ནང་ལོགས་ལ་ཤ་རྩེ་འདྲ་པོ་དེ་འདྲ་ཐོན་བསྡད་མཁན་དེའི་རིགས་དང་། ད་ནང་བཞིན་ཨ་ནི་འདི་ཡོད་རེད་ཁ་ས། མིག་འབྱེད་འཛུམ་དཀའ་བ། ཨ་ནི་མཚམས་མཚམས་ཡང་རླུང་བསིལ་པོ་དེ་འདྲ་བརྒྱབ་ཡོང་དུས་ལམ་སང་ཨ་ནི་མིག་གིས་མ་བཟོད་བྱས་ནས་མིག་ཆུ་མང་པོ་ཐོན་བསྡད་མཁན་དང་དེ་འདྲའི་རིགས་ལ་ཅིག་ཕན་པ་ཡོད་རེད། ཚོ་ཚོ་འདི་ད་ལྟ་ལྕགས་རི་དེ་དམིགས་བསལ་མིག་རང་ལ་རེད། དེ་མ་ཚད་ཡང་དེ་འདི་ཡོད་རེད་ཁ་ས། ཡང་འདི་སྦྱར་དུག་དང་ཡང་མཚམས་མཚམས་སྦྱར་དུག་རྐྱེན་གྱིས་ཡང་དུག་གིས་ཡང་མཚམས་མཚམས་ལ་མིག་དང་དེ་ཚོ་ཡང་དེ་བཞག་འགྲོ་དེ་འདྲའི་རིགས་ལ་ཡང་དེ་ཕན་པ་ཡོད་ཟིན། དེ་ཡང་འདི་ག་ལ་ཟུངས་ཁྲག་ཟད་བསྡད་པ་དེ་ཚོ་ལ་ཡང་དེ་ཡང་གསོ་ཡ་དང་དེ་ཚོ་བྱེད་ན་ཡག་པོ་ཡོད་ཟིན། སྤྱིར་རྩ་ཆེའི་རིན་ཆེན་རིལ་བུ་ནི་ལས་མི་དང་རྒྱུ་སྦྱོར་གང་གི་ཐད་ནས་མི་སྒེར་ཞིག་གིས་བཟོ་ཐུབ་དཀའ་བ་ཞིག་ཡིན་ཞིང་། ལྷག་པར་དུ་རིན་ཆེན་གྲང་སྦྱོར་དང་རཏྣ་བསམ་འཕེལ་ནི་དེ་བས་ཀྱང་བཟོ་ཐབས་དཀའ་བ་ཞིག་ཡིན་པ་རེད། རིན་ཆེན་རིལ་བུའི་སྦྱོར་སྡེའི་རྒྱུ་ཆ་ཁག་ལ་ཡང་གཞིགས་པ་ཡིན་ན། དེའི་ནང་ལ་ཡང་གསེར་དང་ཕ་ལམ། གཡུ་དང་བྱུ་རུ། གཟི་དང་དངུལ། མུ་ཏིག་དང་དེ་བཞིན་ཟངས་སོགས་རྩ་ཆེའི་རིན་པོ་ཆེའི་རིགས་མི་འདྲ་བ་མང་པོ་ཞིག་བླུགས་ཀྱི་ཡོད་བཞིན། རིན་ཆེན་རིལ་བུ་དེ་དག་བཟོ་བར་དུས་ཡུན་ཡང་ཟླ་བ་3་ལྷག་འགོར་གྱི་ཡོད་པ་རེད། བཞུགས་སྒར་དུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་ནས་བཟོ་སྐྲུན་ཞུས་པའི་རིན་ཆེན་རིལ་བུ་དེ་ནི་རྒྱུ་ཆའི་སྤུས་ཀ་དང་ལག་ལེན་ཚད་ལོན་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རྟེན་རྣམས་ཀྱི་ཕབ་རྒྱུན་དང་། དེ་བཞིན་སྔར་སྲོལ་སྨན་བླའི་ཆོ་གའི་སྒོ་ནས་སྨན་སྒྲུབ་བྱས་ཡོད་པར་བརྟེན། རིལ་བུ་དེ་དག་གི་ནུས་པ་ཡང་གཞན་ལས་ཁྱད་དུ་འཕགས་པ་ཞིག་ཡོད་པ་རེད། ད་ཕྱི་སྨན་ད་སྤྱིར་བཏང་ང་ཚོ་ཕྱི་ལུགས་དང་ང་ཚོ་བོད་པའི་སྨན་དེ་ག་འདྲ་ཅིག་ཡིན་པ་ཡིན་ན། སྤྱིར་བཏང་སྨན་ཁོ་རང་ང་ཚོ་སྨན་དེ་ནི་འདི་རེད། ཅིག་ད་སྔོ་དང་ཅིག་གི་དེ་འདྲ་སྔོ་སྨན་དང་ཁྲོ་སྨན་དང་ད་ནང་བཞིན་ཅིག་གི་རིན་ཆེན་རྡོ་རིལ་ལ་སོགས་པ་འདི་ནས་གྲུབ་བཞག་པ་ཅིག་རེད། ད་ཕྱི་ལུགས་སྨན་འདྲ་བ་ཡིན་ན་ཡང་འདི་ཁ་སང་ཅིག་མང་ཆེ་རྫས་སྦྱོར་དང་བྱེད་རྒྱུ་ར། ང་ཚོ་འདི་ལ་ཡང་ག་རེ་ཡིན་པ་དེ་ དེ་སྤྲད་སྤྲད་བཅས་མེད་པ་བྱས་ནས་དེ་གཅིག་ཡོད་རེད། གཉིས་ནས་ད་ལྟ་རིན་ཆེན་རིལ་བུ་ལབ་ཡོང་དུས་རིན་ཆེན་རིལ་བུ་དེ་ཚོ་ནང་ལོགས་ལ་ཅིག་སྨན་ང་རང་ཚོ་སྔོན་མ་ནས་རྒྱུད་གཞིར་བཟུང་གི་ཅིག་ད་ཅིག་རིན་ཆེན་ཡིན་ནའི་འདྲ་སྔོ་ཡིན་ནའི་འདྲ་གང་ཡིན་ནའི་དེ་གའི་ཚང་མ་ཨ་ནི་ཚོད་ལྟའི་ནང་ད་ག་ནང་བཞིན་ཅིག་དེ་ཚོའི་ནང་ལ་ད་ལྟ་གཙོ་གཏེར་དང་དེ་ཚོ་ཁ་ཐུག་ལ་ང་ཚོ་ཅིག་སྨན་སྒྲུབ་བྱེད་དགོས་ལ་སོགས་པ་ཁ་དེ་གའི་ཆ་ཚང་འདི་ཚང་བ་ཅིག་བྱས་འདི་འདྲ་འདྲ་བྱེད་དགོས་རེད། ཡང་དུས་རྒྱུན་མང་ཚོགས་ཁྲོད་ལ་ཡ་རིན་ཆེན་རིལ་བུ་མཆོད་པའི་སྐབས་སུ་ཟས་སྤྱོད་བསྟེན་སྟངས་སྐོར་ལ་བཤད་ཚུལ་དང་དོགས་འདྲི་མི་འདྲ་བ་མང་པོ་ཞིག་ཡོང་དུས། སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་རིན་ཆེན་རིལ་བུ་བཏང་བའི་སྐབས་སུ་ཟས་སྤྱོད་ཀྱི་འཛེམ་བྱ་གང་བསྟེན་དགོས་མིན་སྐོར་ལ་ཡ་དེ་ལྟར་འགྲེལ་བརྗོད་གནང་གི་འདུག། རིན་ཆེན་རིལ་བུ་ག་རེ་ཡིན་པ་ནས་སོ་སོ་སྤྱིར་བཏང་བྱས་ན་རྒྱུད་གཞུང་བྱས་པ་ན་སྨན་བཏང་དུས་ཁོ་ལ་འཛེམ་བྱ་དང་འདི་འདྲ་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་སོ་སོ་ན་དངོས་སུ་ན་ཡོང་དུས་ཡིན་ན་ཁོ་སྨན་ཁ་ཐུག་དེ་ར་ཟ་ཞིང་འགྲིག་པར་ག་རེ་ཟ་བ་ན་དེ་ཟ་ཟ་ཡག་གི་ཉི་མ་གཉིས་གཉིས་རིང་དེ་སོ་སོའི་གཉིས་བྱུང་ན་གསུམ་ཨ་འདྲ་ཅིག་ཅིག་ད་ལྟ་དེ་ཤ་ལ་སོགས་པ་དང་ད་ག་ནང་བཞིན་ཅིག་སྦྱིན་སྲེག་ལབ་ན་ང་ཚོ་དེ། ད་ལྟ་འདི་རེད། གྲང་རྫས་རིགས་དང་གཅིག་ཨ་ནི་སྨན་བཏང་ཚར་ནས་ཡང་གཅིག་གི་ཆུ་གྲང་མོ་ལ་བསྐྱལ་ཆུ་གྲང་མོ་བཏུང་ཡ་རེད། འཁྱག་པ་གི་ཆུ་དང་འདི་ཚོ་འདི་འདྲའི་རིགས་དེ་དེ་འཛེམ་དགོས་རེད། ད་འདི་ཡང་ང་ཚོ་ནས་ཛ་དྲག་ཡོད་དུས་རེད། ད་ཛ་དྲག་མེད་དུས་ཡིན་ན་ང་ཚོ་སྤྱིར་བཏང་རྒྱུན་དུ་བསྟེན་དེ་ག་ཟེར་ན་ང་ཚོ་སྔོན་འགོག་ཆེད་བསྟེན་དགོས་རེད། ང་ཚོ་སྨན་རིན་ཆེན་རིལ་བུ་འདི་སོ་སོའི་ཕན་ཡོན་འདི་གའི་ཀློག་ནས་སོ་སོའི་ན་ཚ་ལ་དཔག་པའི་ང་འདི་འདྲའི་གི་གཞི་ཞིག་འདུག་བསམ་དྲན་ན་ཁོ་སྔོན་ལ་སོ་སོ་གི་ཉི་མ་གཅིག་གཅིག་ཙམ་སྔོན་ནས་ཨ་ནི་ཤ་དང་འདི་གའི་མ་ཟ་བ་བྱས་ཨ་ནི་གཅིག་དེ་ནས་འདི་ཆོག་རེད། སྨན་མ་བཏང་གོང་ལ་དགོང་དག་བྱུང་ན་ད་ནི་གཡེར་མ་ལ་ཡ་ཆོག་ར། དེ་རྡོག་པོ་བདུན་ཙམ་ཅིག་ང་ཚོ་ཆུ་ནང་ལ་བསྐོལ་ཨ་ནི་དེའི་དྭངས་མ་ཉུང་ཉུང་ཅིག་སོ་སོ་དགོང་དག་མ་ཉལ་ཁ་ལ་ཉལ་ཁ་ལ་ཁ་ལ་འཐུང་བཞག་ན་དེ་གཡེར་མ་དེ་གི་ང་ཚོ་རྩ་དེ་གི་ཕར་ཁ་ཕྱེ་འགྲོ་གི་ཡོད་ལབ་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་དགོང་དག་ཉལ་ཁ་ལ་ཁ་དེ་ལ་ཨ་ནི་ཅིག་དཀར་ཡོལ་ལ་སོགས་པ་དེ་འདྲ་ཅིག་དེ་གཙང་མ་སྣོད་གས་ཆག་མེད་པ་ཅིག་ནང་ལོགས་ལ་ཨ་ནི་རིལ་བུ་ག་རེ་ཡིན་ནའི་ཅིག་དེའི་ནང་ལ་སྦངས། དེའི་ནང་ཆུ་བསྐོལ་གྲང་ག་ལ་ཆུ་ཁོལ་མ་ཉུང་ཉུང་བླུགས་སྦངས་བཞག་པ་རེད། ཨ་ནི་སྦངས་ནས་སང་ཉིན་ཞོགས་ཀས་དེ་ང་ཚོ་ད་ལྟ་དེ་སྨན་གྱི་འགྲོ་སྟངས་བྱས་ན་སངས་རྒྱས་སྨན་བླ་སྒོམ། ཨ་ནི་དེ་ནས་སྨན་བླའི་གཟུངས་སྔགས་དེ་ཨ་ནི་བྱུང་ན་ཕྲེང་སྐོར་གཉིས་གསུམ་སྐྱོར། ཨ་ནི་དེ་ནས་ང་ཚོ་སྲིན་མཛུབ་བྱུང་ན་ཐུར་མ་གིས་བྱས་ན་འགྲིག་དེ་མིན་ན་ང་ཚོ་སྔོན་མ་ལུགས་སྲོལ་བྱས་ན་སྲིན་མཛུབ་དེ་དེ་གཙང་བརྩི་བ་རེད། འདི་གི་འདུག་སྣུར་སྣུར་བཏང་། སྣུར་སོང་ན་འདི་དཀར་ཆ་དེ་གི་དམར་པོ་བྱས། ཨ་ནི་དེ་ག་ལ་ཆུ་ཁོལ་མ་ཡང་བསྐྱར་ཏོག་ཙམ་བླུགས། ཨ་ནི་སོ་སོའི་བཏུང་ཚུགས་སོང་དེ་སྨན་དེ་བཏང་། སྨན་དེ་བཏང་ཚར་སོང་ན་ཨ་ནི་དེའི་གཞུག་གུ་ལ་ཅིག་གི་ཁ་ཆེ་ཤ་སྐམ་འདྲ་བོ་དེ་འདྲ་ཅིག་ཆུ་ལ་ཏོག་ཙམ་སྦངས་བཞག་ཨ་ནི་ཁོ་འདུག་སེ་བཏུང་ན་ཁ་ཆེ་ཤ་སྐམ་དེ་གི་ཡང་རྩ་དང་པོ་གཡེར་མ་དེ་གི་རྩ་ཁ་ཕྱེ་བཞག་ཡ་ར། ཁ་ཆེ་ཤ་སྐམ་དེ་གི་རྩ་དེ་ཚུར་ཁ་བསྡམས་ཡོང་གི་ར། ཨ་ནི་སྨན་བཏང་བཞག་གི་ནུས་པ་དེ་རྩ་ནང་ཚུད། ཨ་ནི་དེ་རྗེས་ལ་ཕྱི་ལོགས་མ་ཁྱབ་ཡག་པོ་སྲུང་ཐུབ་ཡ་དང་ཨ་ནི་ཕན་པ་ཆེད་དུ་ཨ་ནི་ཁ་ཆེ་ཤ་སྐམ་བཏང་། ཨ་ནི་དེ་ནས་སོ་སོ་ལུས་རྦད་དེ་རྔུལ་ནག་རྒྱབ་པ་ར་མ་རྔུལ་ཙམ་ཙམ་གྱི་དྲོ་པོ་བྱས་ནས་ཏོག་ཙམ་ཉལ་དགོས་རེད། ཨ་ནི་དེ་ནས་དེའི་རྗེས་ལ་ཨ་ནི་ང་ཚོ་འདི་ཆོ་ཁ་ས། ཨ་ནི་ཉི་མ་བྱུང་ན་བདུན་གཅིག་ཙམ་རིང་ལ་ཅིག་གི་ཟས་སྤྱོད་ཡིན་ནའི་ཏོག་ཙམ་འཛེམ་དགོས་ཡ་སོགས་གཙོ་བོ་དེ་འཇམ་པའི་རིགས་དེ་ཅིག་གྲང་རྫས་ཡིན་ནའི་འདྲ་ཅིག་དེ་དང་ཨ་ནི་ཅིག་གི་ཤ་དང་དེ་ཚོ་ཕར་འཛེམ་འདི་འདྲ་བྱས་པ་ན་འདི་གི་ང་ཚོ་འདི་བྱས་ཡག་པོ་ན་ཚ་སྔོན་འགོག་བྱས་ན་ཨ་ནི་སོ་སོ་གཟུགས་པོ་གི་ཅིག་ལུས་སྟོབས་རྒྱས་ཡིན་ནའི་འདྲ་འདི་གས་ལ་ཕན་ཐོགས་ཡོད་འདི་ཅིག་རེད། ལགས་སོ། དེ་ག་ལ་ད་རྒྱུན་ལྡན་ནས་ང་ཚོ་རིན་ཆེན་རིལ་བུ་བཏང་ནས་ན་ཚ་མེད་དུས་རོ་ཡིན་ལ། རེད། འདི་དང་ཨ་ནི་གཅིག་འདི་རེད། ང་ཚོ་ད་རྟེན་འབྲེལ་དང་འདི་འདྲ་བརྩིས་པ་ན་ཚེས་པ་1་ནས་ཕྱིན་15་བར་དུ་བཏང་ཚུགས་པ་ན་ཚེས་པ་1་ནས་15་བར་དུ་ཟླ་བ་དེ་ཡར་ཡར་འཕེལ་འགྲོ་གི་རེད། འདིའི་ནུས་པ་ལ་སོགས་འདི་འདྲའི་གི་ཐོག་ནས་བཏང་ཡ་འདྲ་བོ་ཅིག་རེད། ད་ནི་ན་བའི་ཁ་ཐུག་ཡིན་ན་ཁོ་ཁ་ཐུག་ཚེས་གྲངས་དང་གང་ཡང་བལྟ་ཡ་ཡོད་མ་རེད། ཁ་ཐུག་བཏང་བཏང་བཞིན་འགྲོ་གི་རེད། ཡང་ནམ་རྒྱུན་སོ་སོ་གི་ཅིག་ན་ཚ་སྔོན་འགོག་དང་འདི་འདྲའི་གི་ཅིག་ཆེད་དུ་ཡིན་ན་འོ་འདུག་སེ་བཏང་ཚུགས་ན་འདི་ཡག་རེད། ཟ་ཚད་དང་བརྩི་ཡ་ གལ་སྲིད་ད་ཚོ་ནད་པ་ཅིག་ཡིན་པའི་ཆ་ནས་ཕྱི་ལུགས་ཀྱི་སྨན་བསྟེན་གྱི་ཡོད་ན་ཡང་རིན་ཆེན་རིལ་བུ་དང་མཉམ་དུ་དུས་གཅིག་ལ་ཡ་བཏང་སྲོལ་བཏང་ན་འགྲིག་གི་ཡོད་ན་ཡང་གནས་སྐབས་རིང་ག་བཀག་དགོས་ཡོད་ན་འདི་ག་འདྲས་རེད་ལགས། ད་འདི་གཙོ་བོ་འདི་རེད། ད་ནད་པ་ཛ་དྲག་ཞེ་པོ་ཡོད་པ་ཡིན་ན་ནི་ཨ་ནི་ཡང་འདི་ཆུ་ཚོད་1་འདྲ་བོ་1་དང་ཕྱེད་ཀ་འདྲ་བོ་བར་མཚམས་བཞག་ན་ཨ་ནི་འགྲིག་གི་རེད། ཡང་ཛ་དྲག་ཞེ་པོ་རང་མེད་པ་ཡིན་ན་བྱུང་ན་ཉི་མ་གཅིག་འཛེམ་སོང་ན་ཡག་པོ། ཁ་སང་ང་ཚོ་ད་ལྟ་སྨན་སྤྱིར་བཏང་གི་སྨན་དེ་ལྟ་ན་ང་ཚོ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་མཚམས་བཞག་ད་ནི་རིན་ཆེན་རིལ་བུ་དེ་ཡང་གཅིག་གི་ནུས་པ་དང་གང་ཡིན་ན་ཡང་དེའི་ཆ་ནས་དེ་ཆེ་ཡོད་དུས་ཡང་ཁོ་དེ་གི་ཡང་གཅིག་གཅིག་ལ་དེ་སུ་ཕར་གནོད་སྐྱོན་མ་སྤྲད་ཆེད་དུ་དེ་ཡོང་ཆུ་ཚོད་བྱུང་ན་ཆུ་ཚོད་1་1་ཕྱེད་ཀ་དེ་ནས་ཡང་ཛ་དྲག་ཞེ་པོ་མེད་པ་ཁ་ཤས་ཡང་གཅིག་ཆུ་ཚོད་2་3་ནང་ལ་དེ་ཕྱི་ལུགས་སྨན་དེ་མ་བསྟེན་ན་ཡང་གཅིག་ཁྲག་ཤེད་འཕར་ཡ་སོགས་ཅིག་ཡོད་ར། དེ་འདྲའི་ཉེན་ཁ་ཡོད་པ་ན་ནི་ཨ་ནི་ཁོ་ཆུ་ཚོད་1་2་ཀྱང་ཡང་དེ་འདྲའི་ཉེན་ཁ་མེད་པ་ན་ཉི་མ་གཅིག་ཕར་ཐང་བྱས་ནས། ཡང་དེ་ནས་ཉི་མ་གཉིས་པ་ནས་བརྟག་དཔྱད་སོགས་ཟ་བསྡད་ན་དེ་ལ་དེ་ཁྱད་པར་ཆེན་མ་རེད། ལགས་སོ། རིན་ཆེན་རིལ་བུ་ལ་ཡ་ད་སྨན་ཕྱི་ལུགས་སྨན་པ་ཡིན་ན་དུས་ཚོད་རྫོགས་ཡ་གཅིག་འདུག་ཨ་ཡིན་ལ། རིན་ཆེན་རིལ་བུ་ལ་ཡ་དུས་ཚོད་རྫོགས་ཡ་ཡོད་ན་མེད་ན་ཡིན་ལ། ད་རིན་ཆེན་རིལ་བུ་འདི་ལ་སྤྱིར་བཏང་བྱས་ན་ང་ཚོ་འགྲོ་སྟངས་བྱས་པ་ན་རིན་ཆེན་རིལ་བུ་ལ་དུས་ཚོད་ད་སོ་སོས་བདག་ཉར་ཡག་པོ་བྱེད་ཚུགས་པ་ན་འདི་ལ་དུས་ཚོད་རྫོགས་ཡ་མེད་པ་རེད། གང་ཟེར་ན། བདག་ཉར་ཡག་པོ་སོང་དུས་ག་འདྲ་སོང་། བདག་ཉར་ཟེར་ན་ད་ང་ཚོ་རིན་ཆེན་རིལ་བུ་འདི་ ང་རང་ཚོ་གི་ཅིག་གི་བརླན་གཤེར་དང་ཨ་འདྲ་བཞའ་ཚན་མེད་ས་ཅིག་ལ་ཡག་པོ་ཅིག་ཉར་ཚུགས་པ་ན་ཨ་ནི་ཁོ་ལ་ཧམ་པོ་དང་དེ་འདྲ་ཅིག་མ་བརྒྱབ་པ་ན་ཁོ་ལོ་མང་པོ་བཞག་ནས་ཐུབ་ཀྱི་ཡོད། གང་ཟེར་འདིའི་ནང་ལོགས་ལ་ང་ཚོ་ད་ལྟ་བཙོ་ཐལ་བྱོས་ར། བཙོ་ཐལ་དེ་གི་ཨ་ནི་དེ་ནུས་པ་ཡག་པོ་སོང་འདི་གི་ཨ་ནི་སྨན་གྱི་ནུས་པ་འཕྲོ་བརླག་མ་འགྲོ་དང་དེ་གས་བྱས་ལ་འདི་གི་དེ་བྱེད་དགོས་རེད། ད་ཡིན་ནའི་ང་ཚོ་ཉུང་ཤོས་ལས་ལོ་ད་སོ་སོ་བདག་པོ་ཡག་པོ་བརྒྱབ་ན་50་དེ་འདྲ་ཁྱད་པར་ཡོད་མ་རེད། ད་ཡང་བདག་པོ་ཡག་པོ་མ་ཐེབས་ན་ང་ཚོ་སྨན་གསར་པ་བཟོས་ཚར་ཟིན་པས་ནས་མཚམས་མཚམས་ང་ཚོ་གི་ད་ལྟ་རིལ་བུ་པེག་བྱས་བཞག་ཡོད་དུས་པེག་དེ་ནས་ཁ་ཕྱེ་ཡང་ཟ་ལོ་མ་བྱུང་བར་ཕྱི་ལོགས་དེ་ལྷག་མེད་འདི་ལ་ཡང་དེ་ཕྱི་ལོགས་ཀྱི་ཞལ་ལེན་གྱི་དེ་བྱེད་དུས་ཡང་སྨན་ཁོ་ཅིག་ཧམ་བུ་རྒྱག་ཡ་འདྲ་པོ་སོབ་སོབ་ཆགས་དེ་འདྲ་བྱས་ན་ཡང་དེ་རིགས་དེ་ ལོ་10་ལྷག་བདག་པོ་མ་རག་གི་ལ་རིན་ཆེན་ 10་ཟེར་ན་ད་ཡང་ང་ཚོ་དེ་10་15་ད་ལྟ་རིན་ཆེན་རིལ་བུ་དེ་ང་ཚོ་སྨན་དེ་སོ་སོ་གི་གལ་ཆེ་ཤོས་དེ་བདག་པོ་རང་ལ་རག་ལས། གང་ཟེར་ན། ང་ཚོས་ད་ལྟ་སྨན་དེ་བརྟག་དཔྱད་བྱས་ཡོང་དུས་སྔོན་མ་སྔོན་མ་གི་བཟོས་ནས་ལོ་15་20་ཕྱིན་རྒྱུ་སྨན་དེ་དང་ཚུར་བརྟག་དཔྱད་བྱས་ཡོང་དུས་ནུས་པ་དེ་དང་ཚོ་གང་ཁྱད་པར་འགྲོ་གི་མ་རེད། ད་ཡིན་ན་སོ་སོ་བཟོས་ལོ་གཅིག་ཙམ་མ་ཕྱིན་ཡང་དེ་ཚོ་མཚམས་མཚམས་ང་ཚོ་དེ་ས་ཆ་དེ་འདྲ་ཆར་པ་མང་པོ་ཕབ་ས་སྨུག་པ་མང་པོ་ཡོད་ས་ཡིན་ན་ཡང་ཁོ་མགྱོགས་པོ་མགྱོགས་པོ་འཕྲོ་བརླག་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་འདི་གཙོ་བོ་དེ་ང་ཚོ་བདག་པོ་རྒྱག་སྟངས་དང་དེ་འདྲའི་གི་དེ་ཁྱད་པར་ཞིག་འགྲོ་གི་འདུག་